is your health, Achilles? I am all okay. I will send 700 dollar. How much you can send us? I will send zero. Pray for spirit. ཁ་ནང་མ་བླུག་ཨ། འདི་ཁ་ནང་བླུག་རྒྱུ་ཁོ་རང་མི་འདུག་ད་སྤུ་གུ་དེ་འདྲས། ཝེ། སྤུ་གུ་དེ་འདྲས་ཡག་པོ་འདུག་ལ་ར་ད་རེ་ཁ་ནང་བླུག་ཁ་ནང་མ་བླུག་ལ་མ་ཟེར་ངས། ལག་པ་རྩེད་མོ་རྩེ་ན་རྩེ་ཁ་བླུག་ཡ་ཡོད་མ་རེད། ཡག་པོ་ལ་ར་ཡང་ཁོ་ཡང་པར་གེ་དེ། ཏོ་རེ་དེ་ཁྱོག་མ་སྐོ། ཁུ་ཁུ་ཆེ། Shut up. Shut up. ཁྱི་ཏོ་རེ་ཁྱོག་གི་མི་འདུག་ད་དེ། ནོ། ནོ། ཁ་ནང་ལ་ནོ་ལ་ས་ནོ། ནོ། རྩེད་མོ་རྩེ་ལག་པ་ཡི་རྩེད་མོ་རྩེ་ན་རྩེ་ཁྱོད་རང་། ནོ། ཁ་ནང་ལ་ནོ། ད་དེ་ག་རེ་ཡིན་ན་བསམ་འདུག་ད་ཁ་ནང་ལ་ནི་བླུག་ཆོག་མི་འདུག་དྲིལ་ཚིག་Prayer for speedy recovery ལ་ཟེར། ཐུགས་རྗེ་གནང་། ད་ད་ལྟ་དྲང་པོ་བཤད་དགོས་ར། ཟུག་འདྲ་བོ་ཅི་ཡང་མི་འདུག་ད་ལྟ་ག་ལ་ན་ཚ་བི་ང་རང་ད་མི་དེ་ཚོ་གི་ལག་ར་ཡ་སེམས་པ་ཡིན་ན་སེམས་མེད་ཆོག་ཀོན་ཕོམ་མ་ར་ཡ། ན་ཚ་ད་ག་ལ་བར་ད། ང་ལ་ཡོད་རེད་ལ་ར་བཊ་ཡོད་རེད་ལ་མེད་སོ་རི་ཡོད་རེད་ལ་ར་བ་ལ་དེ་ཤི། ང་ལ་ན་ཚ་དེ་གི་སིམ་ཊམ་ཡོད་ར་ཡ། བཊ་ན་ཚ་དེ་མར་ད་ད་ལྟ་ཀོན་ཕོམ་ཆ་མེད། ཌོག་ཊར་གི་ལ་མེད་ད་ལྟ་རི་པོར་ཊི་ལེ་མེད་ར་རི་པོར་ཊི་ལ་སྒུག་སྡོད་ར། ར་ག་ག་རི་པོར་ཊི་ལེ་ན་ཨ་ནི་ང་ཅིག་ལ་ཡ་ཡོད་ར་ང་ལ་ན་ཚ་དེ་ཡོད་ལ་ན། ད་ག་སེ་ང་རང་ཚོ་གི་མི་ཌོག་ཊར་རེ་བྱེད་རྒྱུ་དེ་ཚོ་གི་ཨ་ནི་སྐད་གྲགས་ཚ་བོ་དེ་ཚོ་གི་ཁྱོད་འདི་རེད་ལ་ཤ་ན། ག་བ་ག་བ། ངའི་ཁྲག་གཅིན་པ། ངའི་ག་ཅིག་ཁ་ཁུ་ཅེག་བྱེད་མ་ཟེར་ཨ་ནི་ཌའི་རེག་ལི་ང་འདི་རེད་ལ་ན་ན་ཚ་ནའོ་སྒྲུང་མ་ར་ཡ། ཨོ་ཅི་ནི་ང་ཁ་ཤས་ཅིག་གོ་ཚུགས་མི་འདུག་ངའི་ག་ཅིག་ངའི་ཌོག་ཊར་སོ་ཤལ་མི་ཌི་ཡ་ཌོག་ཊར་འདི་ཚོ་ང་ལ་ཀེན་སར་རེད་ལབ་ཀྱི་འདུག་ལ་ར་མི་ཚང་མ་ཀེན་སར་རེད་བསམ་མེད་ཅོ། ཀེན་སར་མ་རེད་ད། ད་ལྟ་ངའི་ལ་སོ་ཤལ་མི་ཌི་ཡ་ནང་ལ་མི་དེ་ཚོ་གིས་ངའི་ཨ་ནེ་གི་བུ་མོ་ལ་དེ་བྱུང་སོང་། ང་ཚོ་མནའ་མ་ལ་དེ་བྱུང་སོང་། ང་ཚོ་ཨ་ནེ་ལ་དེ་བྱུང་སོང་། ང་ཚོ་ཅེ་ཅེ་ཅེ་མ་མ་ང་རང་ལ་བྱུང་སོང་ལབ་ཡ་ཅོ། ཁྱོད་རང་དང་ང་རང་ཡིན་ན་རེད། ཁྱོད་རང་གི་ཨ་ནེ་ཡིན་ན་རེད། ཁྱོད་རང་གི་མནའ་མ་ཡིན་ན་རེད། སི་ཅུ་ཨེ་ཤན་ཁ་ཁ་ར། གཟུགས་པོ་ཁ་ཁ་ར། འདྲ་བོ་འདྲ་བོ་ལང་ཀ་གཅིག་པ་གཅིག་པ་འདྲ་བོ་རེད་མ་ཤི་ར་བཊ་ཁ་ཁ་རེད། ད་ལྟ་ཁ་ཤས་ཅིག་ཁ་སང་འདྲ་བོ་ང་ལ་ཨུ་ཚུགས་རྒྱག་ནི་ཁོ་ར་རེད་ཤི་ར། ཨུ་ཚུགས་ཁོ་ར་རྒྱག་ནི་ང་ལ་ལབ་ཡོད་འདུག་ཁྱོད་རང་དེ་ག་རང་རེད། ཀེན་སར་རང་རེད་ལབ་འདུག Oh my God ང་མ་རེད། ད་ལྟ་ཐག་བཅད་མེད་རེད། ཌོག་ཊར་གི་རི་པོར་ཊི་ལེན་མ་སི་ལ་ར་རེད་ལབ་འདུག་ངས་ང་ཚོ་གི་མནའ་མ་འདི་ལ་ཨེ་འདྲ་རང་བྱུང་སོང་ར་ལབ་འདུག་ར། མོ་ལ་ར་ལ་ཁྲག་པོ་ཡིན་ཊི་3་མ་ཤི་ལ་མི་འདུག་ལབ། ཨོ་ཁེ་ལེན་པ། ང་ལ་ད་ལྟ་11་དང་ག་ཚོད་ཅིག་འདུག་ལེན་པ། ང་ལ་11.5་འགྲོ་ཅི་ད་ངས་སྨན་ཁང་གི་རི་པོར་ཊི་དེ་རང་ལ་ཡོད། ད་ངས་ག་བ་ཤེས་ད་ག་བ་ག་འདི་ཆ་ལ་ཤེས། ངས་ཁྱོད་རང་ཚོར་སྟོན་དགོས་ར། ཁ་ཅིག་ལ་ན་འདི་ང་ད་ལྟ་འདི་ཤ་བཀོ་ཡས་འདི་མ་ཕྱི་སྔས་ལ། ང་འདི་སྔས་ཁོ་ར་ལ་སྤྱི་ཟླ་5་པ་གི་ཏ་རིག་12་ལ་ང་འདི་འགྲོ་ར། ཕུལ་བོ་ཌི་ཅེག་ཨབ་འགྲོ་ར། འོ་དེ་དུས་ཨ་ནི་ང་པི་རི་ཡོཌ་སླེབས་དུས་ར། འོ་ཅིག་ངས་ཅིག་གཅིན་པ་ཊེ་སི་ཊི་དེ་བྱེད་མེད་ཁོང་ཚོ། གཅིན་པ་ཊེ་སི་ཊི་དང་གཅིན་པ་བཏང་ས་ནང་ལོགས་ཀྱི་ཊེ་སི་ཊི་བྱེད་ཡ་ཅིག་འདུག་འོ་དེ་བྱེད་མེད། ང་ལ་ཡིན་ལ་པི་རི་ཡོཌ་འགའ་བ་དང་ཨ་ནི་ནེག་སི་ཁྱོད་རང་དེ་བྱེད་འོར་ད་ལ་ཨ་ནི་པི་རི་ཡོཌ་འགའ་ཡ་མེད་རྒྱུ་ཆ་ར། ཨ་ནི་ངས་ཀྱི་ཡ་ཡ་ཁ་ན་མ་ལུགས་ངས་ཌའི་རེག་ལི་དེ་བྱེད་ར་བ། སྨན་ཁང་ནང་ཨི་མར་ཇེན་སི་འགྲོ་དགོས་ཐུག་ར་བ། ཨ་ནི་འོ་ཅིག་ངས་ཅིག་དེ་ཚང་མ་ཅེག་ཨབ་ཆར་ད། ནོ། ནོ་ཤེས་རབ། འོ་ཅི་ནས་ཨ་ནི་སྨན་ཁང་ཅེག་ཨབ་ཆ་འདུག་གི་འདུག་ད་ད་ལྟ་རི་པོར་ཊི་འོ་འདི་ར་ད་ལྟ་གཞི་ནས་སླེབས་གོ། རི་པོར་ཊི་འདི་ཊོ་ཊ་ལི་ཕུལ་ལི་ང་ཧེལ་ཐི་རེད་ཤི་ར། ཧོ་མོ་གོ་ལོ་བིན་ཡིན་ཅི་ལབ་དོ། ཧོ་མོ་གོ་ལོ་བིན་ལ་སོ་བསམ་སོང་། ཧོ་མོ་གོ་ལོ་བིན་ལ་སོ་ཨན་ཅིག་ག་རེ་ཡིན་ཅིག་ཅིག་ལ་སོ་ར། འོ་དེ་ཉུང་ང་ཡོད་སྐད་ཆ་ཞིག་པ་རྒྱ་གར་ལ་བརྩིས་ན་ང་ཚོ་དཔེ་མང་པོ་རེད། 11་དང་ག་ཚོད་ཡིན་ཅིག་འདུག་ར། ནོར་མལ་ཡིན་པ་ངས་མ་ང་བསྟན་འཛིན་ཞིག་སྐད་འདུག་གོ་འདུག་ང་ལ་དགུ་མ་ཞིག་མེད་རེད་ནི། དགུ་འགྲམ་ལ་ང་11་ལ་ན་ཡ་ཡོད་ཡག་པོ་ར་ཡ། Hi, how are you, dear sis? བདེ་བོ་ཡིན། བདེ་བོ་ཡིན། ཨ་ཅག come to have BF ལ་ནི་ཁ་ལོ། Come to have BF. Okay. Breakfast. ང་ནི་བོའི་ཕི་རེན་ཌི་ལབ་ཀྱི་འདུག་བསམ་ད་ན།